དེ་གའི་བདེ་བ་དང་སྐྱིད་པ་ཚེ་རིང་བ་ནད་མེད་པ་ལ་སོགས་པའི་དགོས་འདོད་ཀྱི་འབྲས་བུ་ཐམས་ཅད་འབྱུང་བའི་ཡིད་བཞིན་ནོར་བུ་རིན་པོ་ཆེ་ངོ་མ་དེ་དམ་པའི་ཚོགས་རྣམ་པ་གཉིས་ཟེར་རྒྱུ་ཅན་དེ་རེད། ཡིད་བཞིན་ནོར་བུ་ངོ་མ་དེ་རེད་གསུངས་རེད། ཡིན་ན་ཡིད་བཞིན་གྱི་ནོར་བུ་དེ་གི་འབྲས་བུ་དེ་རང་ལ་ཐོབ་དང་མི་ཐོབ་དེ་ནོར་བུ་ལ་བྱི་དོར་བྱས་ན་དགོས་འདོད་ཀྱི་འབྲས་བུ་འབྱུང་གི་རེད། བྱི་དོར་མ་བྱས་ན་དགོས་འདོད་ཀྱི་འབྲས་བུ་མི་འབྱུང་པ་ནང་བཞིན་བྱས་ནས་ཚོགས་གཉིས་བསགས་ཟིན་པའི་དགེ་རྩ་ཅིག་ཡིན་ན་དེ་ལ་སྨོན་ལམ་འདེབས་རྒྱུ་དང་བསྔོ་བ་སྨོན་ལམ་གྱི་རྒྱས་བཏབ་ན་དེ་ནི་འབྲས་བུ་དེ་ཐོབ་གི་རེད། བསྔོ་བ་སྨོན་ལམ་གྱི་རྒྱས་མ་བཏབ་ན་དེ་ནི་ཐོབ་གི་མ་རེད་གསུངས་པ་རེད། སྨོན་ལམ་གྱི་བྱི་དོར་མ་བྱས་ན་དགོས་འདོད་ཀྱི་འབྲས་བུ་མི་འབྱུང་གསུངས་རེད། རྒྱུ་མཚན་དེ་ལ་བརྟེན་ནས་ད་དགེ་རྩ་ཆེ་ཕྲ་ཅི་བྱས་ཟིན་པའི་གི་རྗེས་དེ་ན་ལ་ད་མཇུག་བསྔོ་བ་དམ་པ་ཟེར་མི་འདི་ནི་ཧ་ལས་པའི་གི་གལ་ཆེན་པོ་ཡིན་པས་ན། ད་འདི་ལ་ནན་ཏན་བྱེད་རྒྱུ་གཟབ་གཟབ་བྱེད་རྒྱུ་མ་འཆུག་མ་བདེན་གསུངས་ནས་དེ་འབྲི་གུང་སྐྱོབ་པ་རིན་པོ་ཆེ་ག་ནས་ཞབས་ཀྱིས་དེ་འདྲ་གསུངས་འདུག་གསུངས་པ་རེད་ཅེས་གསུངས། རྒྱུ་མཚན་དེས་ན་རང་གི་དགེ་བ་བྱས་པ་རྫོགས་པའི་བྱང་ཆུབ་ཏུ་ནི་འགྱུར་མི་འགྱུར་དུ་བསྔོ་བའི་གི་དབང་ལས་དེ་ནས་བྱུང་བ་ཡིན་གསུངས་ཏེ། རྫོགས་པའི་བྱང་ཆུབ་ཐོབ་བྱེད་ཀྱི་རྒྱུར་འགྲོ་དང་མི་འགྲོ་ཟེར་མཁན་དེ་ཕྱི་དམ་པ་གསུམ། ཕྱི་དམ་པ་གསུམ་གྱིས་རྩིས་ཟིན་མི་ཟིན་ཁྱད་པར་དང་ནི་མཇུག་བསྔོ་བ་དམ་པས་རྩིས་ཟིན་མི་ཟིན་དེ་ལ་རག་ལས་འགྲོ་རྒྱུ་ཅིག་དེ་འདྲ་ཡིན་དུས། འདུས་བྱས་ཀྱི་དགེ་བ་ཅི་ཙམ་རྒྱ་ཆེ་བ་བསགས་ཀྱང་ནི་བསྔོ་བས་ཁ་མ་བསྒྱུར་ན་ནི་ཐར་པའི་ལམ་དུ་མི་འགྲོ་གསུངས་རེད། ང་རང་ད་ལྟ་ང་རང་ཚོ་རང་རེ་སོ་སོ་སྐྱེ་བོའི་གི་སེམས་ཅན་ཐམས་ཅད་ལུས་ངག་ཡིད་གསུམ་གྱི་སྒོ་ནས་བརྩོན་འགྲུས་འབད་པའི་སྒོ་ནས་བསགས་དགའ་ནས་བསགས་བསགས་ཉིད་ཀྱི་སྒྲུབ་སྒྲུབ་ཉིད་སྒོ་ནས་ཐོབ་དགའ་བའི་གི་དགེ་རྩ་ཆེ་ཕྲ་ཅི་ཡིན་ཚད་ཐམས་ཅད་ནི་དེ་ནི་འདུས་བྱས་ཟག་བཅས་ཀྱི་དགེ་བ་ཤ་སྟག་རེད་མ་གཏོགས་ཟག་པ་མེད་པའི་དགེ་བ་མ་རེད། ཟག་མེད་ཡེ་ཤེས་རང་རྒྱུད་ལ་མེད་ཚར་ནས་བཟུང་དེ་ལ་རང་རྒྱུད་བསགས་དགའ་བའི་དགེ་རྩ་ཐམས་ཅད་ཟག་མེད་ཀྱི་དགེ་བར་འགྱུར་དོན་ཡོད་མ་རེད། འགྱུར་ཐབས་ཡོད་མ་རེད། དེ་ཡིན་དུས་ཟག་བཅས་འབའ་ཞིག་པ་འདུས་བྱས་འབའ་ཞིག་པ་རེད། འདུས་བྱས་ཟག་བཅས་འབའ་ཞིག་པའི་དགེ་རྩ་ཆེ་ཕྲ་ཅིག་ཡིན་ཚར་ནས་བཟུང་དེར་བསྔོ་བ་དམ་པ་དང་དམ་པ་གསུམ་གྱིས་རྩིས་ཟིན་པ་ཅིག་མ་བྱས་ན། དེ་ནས་ཅིག་ལམ་སང་ལམ་སང་བརླག་འགྲོ་རྒྱུ་ཉམས་ཆུང་ཆུང་འདྲ་པོ་ཐབས་ཁྱད་པར་དུ་དགེ་རྩ་བྱས་པའི་གི་ཟད་པའི་གི་རྒྱུ་བཞི་ཁོང་ཁྲོ་དྲག་པོ་སློང་བ་དང་དགེ་བ་བསྔོས་པ་ལ་སོགས་པ་བསྔོ་བ་ལོག་པ་བྱས་པ་ལ་སོགས་པ་མ་བསྔོས་པ་ལ་སོགས་པ་དེ་སོགས་ཐམས་ཅད་སྟོབས་ཀྱི་སྒོ་ནས་དེ་ནས་དགེ་རྩ་དེ་སོགས་ཐམས་ཅད་བསྐལ་པ་བསགས་པའི་དགེ་རྩ་ཡང་སྐད་ཅིག་གཅིག་ལ་ཡང་འཇོམས་བྱེད་ཀྱི་རྒྱུ་ཡོད་པ་ཡིན་དུས། རྒྱུ་རྐྱེན་དེ་སོགས་ཐམས་ཅད་ཡོད་པ་དེ་ནང་དུ་འཕྲད་ཤོར་ན་ནི་དེ་ནི་དགེ་རྩ་ཐམས་ཅད་ལམ་སང་ལམ་སང་གཅིག་འགེགས་འགྲོ་རྒྱུ་འདྲ་བོ་དེ་འདྲ་རེད་མ་གཏོགས་སངས་རྒྱས་ཐུགས་རྗེས་སྐྱོབ་པའི་རྒྱུ་རུ་འགྲོ་རྒྱུ་དཔེ་མ་སྲིད་ཀྱི་དཀའ་ལས་ཁག་པོ་ཅན་གྱི་ཡིན་དུས། དེ་དེ་ལྟ་བུ་འཇམ་མི་ཤོར་བ་འཇམ་མི་ཤོར་བའི་གི་དེ། ཆོས་འཇིག་རྟེན་ག་རེ་ནི་དང་པོ་སྒྲུབ་པ་གལ་ཆེ་ཐོབ་ཚར་དུས་དེ་ཉར་ཚགས་བྱེད་རྒྱུ་གལ་ཆེན་པོ་ཡིན་དུས། དམ་པའི་ཆོས་པ་ཐམས་ཅད་ཡིན་ན་ཆོས་དང་པོ་སྒྲུབ་ཤེས་པ་དང་སྒྲུབ་རྒྱུ་གལ་ཆེ་བ། སྒྲུབ་ནས་ཐོབ་ཚར་བའི་གི་ཆོས་དེ་ཉར་ཚགས་བྱེད་རྒྱུ་དམ་པ་གསུམ་གྱི་ནང་ན་ལ་ཡ། བསྡུ་རུབ་འདྲ་པོ་བྱས་ནས་དམ་པ་གསུམ་གྱིས་རྩིས་ཟིན་པ་བྱེད་རྒྱུ་དེ་དེ་གལ་ཆེ་ཤོས་ནང་གི་ཆེ་བ་དེ་རེད་གསུངས་རེད། མི་འགྲོ་སྟེ། དེ་ཡིན་པ་དེ་དགེ་བཤེས་དེ་ནི་ཁམས་ལུང་པ་ཟེར་དགོས་རེད། ཁམས་པ་ལུང་པའི་ཞལ་ནས་ཀྱང་གསུངས་རེད། དགེ་བཤེས་བཀའ་གདམས་པའི་དགེ་བའི་བཤེས་གཉེན་རེད་བ། འདུས་བྱས་ཀྱི་ནི་དགེ་བ་ཐམས་ཅད་ནི་ལུང་མ་བསྟན་ཡིན་པས་ན་སེམས་ཅན་དོན་དུ་དེ་ནི་སྨོན་ལམ་རྒྱ་ཆེན་པོ་ཐོབ་གསུངས་ཏེ། འདུས་བྱས་ཀྱི་དགེ་རྩ་ཡིན་ཚར་ནས་བཟུང་དེ་ལ་རྣམ་མཁྱེན་རྫོགས་པའི་སངས་རྒྱས་ཐོབ་དང་མི་ཐོབ་ལ་ངེས་པ་མེད་པ་ཅན་གྱི་དེ་ནི་ལུང་མ་བསྟན་རེད་གསུངས་པ་དེ་རེད། ད་སངས་རྒྱས་ཐུགས་རྗེས་སྐྱོབ་པའི་རྒྱུར་འགྱུར་མི་འགྱུར་ལུང་མ་བསྟན་རེད་གསུངས་ཏེ་མ་ངེས་པའི་སྐད་ཆ་རེད་མ་གཏོགས། སྤྱིར་བཏང་དགེ་བ་ལུང་མ་བསྟན་ཟེར་མཁན་དེ། སྤྱིར་ལུང་མ་བསྟན་ལུང་མ་བསྟན་ཟེར་བ་དེ་དགེ་བ་ཡང་མ་ཡིན་པ་མི་དགེ་བ་ཡང་མ་ཡིན་པའི་ལས་ཅིག་ལ་དེ་ལས་ལུང་མ་བསྟན་ཟེར་གྱི་ཡོད་རེད། འོ་ད་དེ་འདྲའི་ཅིག་འདི་ལུང་མ་བསྟན་དགེ་བ་ཐམས་ཅད་ལུང་མ་བསྟན་རེད་དེ་ཟེར་གྱི་ཡོད་མ་རེད། དེ་མདོར་ན་བྱང་ཆུབ་ཐུགས་རྗེས་སྐྱོབ་པའི་རྒྱུར་འགྱུར་དང་མི་འགྱུར་གྱི་ངེས་པ་མེད་པ་ཅིག་ཡིན་པའི་རྒྱུ་མཚན་གྱི་སྒོ་ནས་དེ་ལུང་མ་བསྟན་ཡིན་གསུངས་པ་ཅིག་རེད། དེ་ཡིན་དུས་ཚུན་ཚོད་ཐོབ་པར་བྱེད་པའི་རྒྱུ་དང་འགྱུར་ངེས་ཅན་གྱི་བཟོ་དགོས་རྒྱུ་ཅན་དེ་གལ་ཆེ་ཤོས་ཡིན་དུས། དེ་འགན་དེ་རང་རང་སོ་སོས་ཁུར་ནས་དེ་སྨོན་ལམ་དམ་པ་འདི་ག་དུས་ཡིན་ན་ཡང་བསྔོ་བ་སྨོན་ལམ་བྱེད་དགོས་རྒྱུ་ཅན་དེ། གལ་ཆེ་ཤོས་དེ་རེད་ཅེས་གསུངས་གསུངས་རེད། དེ་བཞིན་དུ་རང་གི་ཕ་མ་དང་ཉེ་འབྲེལ་ལ་སོགས་པའི་ཆེད་དུ་དགེ་བ་བྱས་པ་ཡིན་ན་འདྲ། རང་གི་ཕ་ཤི་སོང་མ་ཤི་སོང་བུ་བུ་རྒྱུད་ཤི་སོང་དེའི་ཆེད་དུ་ཡིན་ཟེར་ཞག་49་བཟུང་བའི་ནང་གི་དགེ་རྩ་ལ་སོགས་པ་ཅི་ལྟར་ཡིན་ལ་སོགས་པ་ཐམས་ཅད་ནི་སོགས་པའི་དོན་དུ་དགེ་བ་བྱས་པ་ཡང་མ་བསྔོས་ན་ནི་ཚེ་འདས་དེ་དང་དེ་ཕ་མའི་ཆེད་དུ་བྱས་ན་ཡང་བསྔོ་བ་མ་བྱས་ན་ཕ་མ་ལ་ཐོབ་གི་མ་རེད་གསུངས་རེད། ད་ཐོབ་དང་མི་ཐོབ་དེ་ཡང་ད་གིན་གོང་ནས་ཞུས་པ་ནང་གི་དང་པོ་བཞི་བ་སེམས་བསྐྱེད་དམ་པའི་སྐབས་ཀྱི་རྩིས་ཟིན་དུ་མི་ཟིན་སུའི་ཆེད་དུ་བཟོས་དུ་མི་བཟོས་འོ་དེ་ལ་རག་ལས་འགྲོ་གི་རེད་གོ། བསྔོས་ན་ཇི་ལྟར་བསྔོས་པ་དང་དེ་ལྟར་དུ་ཐོབ་གི་རེད། མ་བསྔོས་ན་ནི་ཐོབ་གི་མ་རེད་གསུངས་རེད། དེ་ཡིན་པའི་རྒྱུ་མཚན་ག་འདྲས་ཅན་གྱི་རེད་ཟེར་ན། ད་ཡང་མདོ་སྡེ་རིན་པོ་ཆེ་གི་གནས་སྐབས་ནས་བྱུང་དགོས་པའི་ལོ་རྒྱུས་ཅིག་རེད་འདུག་སྔར་ཡངས་པ་ཅན་གྱི་གྲོང་ཁྱེར་ན་ཡོད་པའི་གི་སྐྱེ་བོ་རྣམས་ཀྱིས་བཅོམ་ལྡན་འདས་ནི་སང་ཉིན་བྱས་ནས་དེ་ནས་གདུགས་ཚོད་ལ་སྤྱན་དྲངས་ཏེ་གསུངས་ཏེ། ཡངས་པ་ཅན་གྱི་གདུལ་བྱ་ཐམས་ཅད་ཀྱིས་སྟོན་པ་བཅོམ་ལྡན་འདས་སྐུ་འཁོར་ཐམས་ཅད་སང་ཉིན་གྱི་གུང་ཚིགས་ཀྱི་དུས་སུ་ལ་དེ་ཉིན་གུང་ཞལ་ལག་ལ་གདན་འདྲེན་ཞུས་པ་རེད་གསུངས་རེད། སྤྱན་དྲངས་ཏེ། དེ་ནས་སྤྱན་དྲངས་པ་སྤངས་ན་ཕར་འགྲོ་ཚར་བའི་གི་རྗེས་སུ་སྤྱན་འདྲེན་མཁན་དང་གདན་འདྲེན་ཞུ་མཁན་ཐམས་ཅད་ཕྱིར་ཕར་འགྲོ་ཚར། སྟོན་པ་སྐུ་འཁོར་ཐམས་ཅད་ནང་ལ་བཞུགས་བསྡད་པའི་སྐབས་སུ། སྤྱན་འདྲེན་པ་རྣམས་ལ་སླར་སོང་བའི་གི་རྗེས་སུ་དེ་ནས་ཡི་དྭགས་500་ཐམས་ཅད། ཡི་དྭགས་ཀྱི་ལུས་སུ་བླངས་བསྡད་པའི་གི་ཡི་དྭགས་500་ཐམ་པ་དེ་སྟོན་པ་བཅོམ་ལྡན་འདས་ཀྱི་སྐུ་འཁོར་ལ་ཡར་འོངས་ནས། ད་ཅི་གདན་འདྲེན་ཞུ་འོང་མཁན་གྱི་སྦྱིན་བདག་ཐམས་ཅད་ཕྱི་ལོགས་ལ་མི་འགྲོ་ཚར། ད་བླ་མ་ནང་ལ་བཞུགས་བསྡད་ཀྱི་རེད་བ། བླ་མ་ནང་ལ་འདུག་བསྡད་དུས་ཡི་དྭགས་500་ཐམས་ཅད་དེ་བླ་མའི་སྐུ་མདུན་ལ་ཡར་བཅར་ནས་སྟོན་པ་བཅོམ་ལྡན་འདས་ལ་སྐུ་མདུན་ལ་འོངས་ནས། བཅོམ་ལྡན་འདས་ལ། སང་ཉིན་ཡངས་པ་ཅན་པ་དག་གིས་བཅོམ་ལྡན་འདས་འཁོར་བཅས་ལ་བསོད་སྙོམས་ཕུལ་བའི་གི་དགེ་རྩ་དེ་ངེད་རྣམས་ལ་བསྔོ་བར་ཞུ་ཟེར་དུས་ཙ་ནས་དེ་ཡི་དྭགས་500་གིས་ཟེར་གྱི་ཡོད་རེད། བཅོམ་ལྡན་འདས། ཡངས་པ་ཅན་གྱི་གྲོང་ཁྱེར་ན་བཞུགས་པའི་སྐྱེ་བོ་ཕོ་མོ་ཐམས་ཅད་སང་ཉིན་ཉིན་གུང་ལ་གུང་ཚིགས་ཀྱི་ཞལ་ལག་དེ་ཁྱེད་ལ་དྲངས་གི་རེད་བ། དེ་དྲངས་དགོས་པའི་དགེ་རྩ་ཐམས་ཅད་དེ་དྲངས་ཚར་མཚམས་ལ་འདི་དགེ་རྩ་དེ་ཡངས་པ་ཅན་གྱི་མི་རྣམས་ལ་མ་བསྔོ་ནས་ང་ཚོ་ཡི་དྭགས་500་ལ་བསྔོ་བ་བྱེད་རོགས་གྱིས་ཟེར་ནས་དེ་ཡི་དྭགས་500་གིས་དེ་ཡར་ཞུས་པ་རེད་གསུངས་རེད། བཅོམ་ལྡན་འདས་ཀྱིས་དེའི་ཡི་དྭགས་500་པོ་དེ་སུ་རེད་གང་རེད་ཐམས་ཅད་ཤེས་ཀྱི་ཡོད་རེད་དེ། ཡིན་ནའང་མི་ཤེས་མདོག་མདོག་བྱས་ནས་མར་དྲིས་པ་རེད། བཅོམ་ལྡན་འདས་ཀྱིས་མཁྱེན་ཡིན་བཞིན་དུ་ཁྱེད་རྣམས་སུ་ཡིན། ག་ནས་འོང་རྒྱུ་ཡིན་ཟེར་ཏེ། ཡངས་པ་ཅན་གྱི་དགེ་རྩ་རྣམས་ཁྱེད་རྣམས་ལ་ཅི་བའི་ཕྱིར་ནས་བསྔོ་དགོས་ཟེར་ནས། ཁྱེད་རང་ག་ནས་བྱུང་རྒྱུ། ཁྱེད་རང་སུ་ཡིན། ཡངས་པ་ཅན་གྱི་ཚོགས་བསགས་པའི་དགེ་རྩ་ཐམས་ཅད་ཡངས་པ་ཅན་པའི་མི་ལ་མི་བསྔོ་ནས་ཁྱེད་ཚོ་ལ་ག་རེ་བྱས་ནས་བསྔོ་དགོས་ཀྱི་རེད་ཟེར་ནས། སྟོན་པ་བཅོམ་ལྡན་འདས་ཀྱིས་སུ་ཡིན་གང་ཡིན་མི་ཤེས་མདོག་མདོག་བྱས་ནས་དེ་ནས་མར་གསུངས་པ་རེད་གསུངས་པ་རེད། གསུངས་པས་ན། དེ་ཡི་དྭགས་500་གིས་ཡར་ཞུ་དགོས་རེད། ངེད་རྣམས་ནི་ཡངས་པ་ཅན་གྱི་གྲོང་ཁྱེར་ནས་གྲོང་གི་སྐྱེ་བོ་འདི་དག་གི་ཕ་མ་རྣམས་ཡིན་ཏེ། སེར་སྣའི་གི་ལས་ཀྱིས་ཡི་དྭགས་སུ་སྐྱེས་པ་ཡིན་ཟེར་གསུངས་འདུག་ང་ཚོ་500་པོ་ནི་ཡངས་པ་ཅན་གྱི་མི་འདི་ཚོ་ཐམས་ཅད་ཕ་མ་ཤ་སྟག་ཡིན་ཟེར། ཡངས་པ་ཅན་གྱི་སྐྱེ་འགྲོ་འདི་ཚོ་ཐམས་ཅད་ཀྱི་ཕ་མ་བྱས་པའི་དུས་སུ་ནི་ང་ཚོ་སེར་སྣ་ཆེ་ཐེག་ཁུར་གྱིས་ནི་དེའི་སྟོབས་ཀྱི་སྒོ་ནས་ད་ལྟ་ཡི་དྭགས་ལ་སྐྱེ་དགོས་རྒྱུ་ཤ་སྟག་ཡིན་ཟེར་ནས། དེ་ནི་བཅོམ་ལྡན་འདས་ལ་ཡར་ངོ་སྤྲོད་བྱས་ཁོ་རང་ཚོ་ཞུ་གི་འདུག་གསུངས་རེད། འོ་ན་སང་ཉིན་བསྔོ་བ་བྱེད་པའི་གི་དུས་སུ་ཁྱེད་རྣམས་ཀྱང་ནི་ཕྱོགས་གཅིག་ཏུ་བསྔོ་བ་བྱའོ་གསུངས་གསུངས། སྟོན་པ་བཅོམ་ལྡན་འདས་ཀྱིས་སང་ཉིན་བསྔོ་བ་བྱེད་རན་པའི་གི་དུས་སུ་གུང་ཚིགས་ཟ་ཚར་བའི་རྗེས་སུ་ཁྱེད་ཚོ་སླེབས་ཤོག་དང་དེ་ང་གིས་བསྔོ་བ་བྱེད་ཀྱི་ཡིན་གསུངས། སྟོན་པ་བཅོམ་ལྡན་འདས་ཀྱིས་གསུངས་པ་རེད་གསུངས་རེད། ངེད་རྣམས་ཀྱང་ལུས་ངན་འདི་ལྟ་བུ་བླངས་པས་ནི་ངོ་ཚ་ནས་འོང་མི་ཕོད་པ་འདུག་ཟེར། ཁོང་ཚོ་གིས་ཟེར་ནས་ད་སང་ཉིན་ཞལ་ལག་བཞེས་ཡོང་དུས་དོ་དེ་ཡངས་པ་ཅན་པའི་མི་གི་བུ་རྒྱུད་ཐམས་ཅད་ང་ཚོ་གི་བུ་རྒྱུད་ཐམས་ཅད་ཀྱི་མི་རྣམས་ཐམས་ཅད་སླེབས་འོང་རྒྱུ་རེད། ད་དེ་ནང་ལ་ང་ཚོ་ཕ་མ་ཐམས་ཅད་ཡི་དྭགས་ཐམས་ཅད་འོང་དགོས་ན་འོང་ངེས་ཟེར་ས་མ་རེད། ངོ་ཚ་གི་འདུག་ཟེར། གང་ཡིན་ཟེར་ན་ད་ལྟ་ཡི་དྭགས་ཀྱི་ལུས་སུ་སྐྱེས་ཚར་བའི་ལུས་ངན་འདི་འདྲ་བླངས་ཚར་བ་ཅིག་ཡིན་དུས་རང་གི་ཕ་མ་བུ་རྒྱུད་ཐམས་ཅད་མཐོང་ས་ལ་དེ་ནི་འོང་ཐུབ་ས་མ་རེད། འོང་ངེས་ཟེར་ས་མ་རེད། ངོ་ཚ་གི་འདུག་ཟེར་ནས་དེ་སྟོན་པ་བཅོམ་ལྡན་འདས་ལ་ཡར་ཞུས་པ་རེད་གསུངས་རེད། ཡི་དྭགས་500་གིས་ཞུ་དུས། ཡང་སྟོན་པ་བཅོམ་ལྡན་འདས་ཀྱི་ཞལ་ནས་མར་གསུང་གི་ཡོད་རེད། ཁྱེད་རྣམས་ལས་ངན་བསགས་པའི་དུས། སེར་སྣ་ཆེ་བའི་སྟོབས་ཀྱིས་སྒོ་ནས་ཡི་དྭགས་སྐྱེ་རྒྱུ་གི་ལས་བསགས་པའི་གི་དུས་སུ་ནི་ཁྱེད་ཚོ་ངོ་ཚ་ན་དེ་དུས་ཚ་དགོས་རྒྱུ་ཡིན་པ་ལ་དེ་དུས་ནི་ཁྱེད་ཚོ་ངོ་ཚ་རྒྱུ་མེད་ཟེར་གསུངས་པ་རེད། ལས་བསགས་པའི་དུས་སུ་ངོ་ཚ་རྒྱུ་མེད་པ་ཚ་རྒྱུ་མེད་བཞིན་དུ་ལས་དེ་བྱས་བྱས་ཚར་བའི་རྗེས་སུ་འབྲས་བུ་སྨིན་ཚར་དུས་ད་ཁྱེད་ཚོ་ངོ་ཚ་ན་ཡང་ཕན་ཐོགས་ཅི་ཡོད་གསུངས་ནས་ཕྱི་ཟད་རེད་གསུངས་པ་རེད། དེ་དུས་ནི་ངོ་ཚ་ནས་ད་ལུས་ངན་བླངས་ཚར་ཏེ་ངོ་ཚ་བས་ཅི་ཕན་གསུངས་ནས་ཕན་ཐོགས་ཅི་ཡོད་རེད་གསུངས་པ་རེད། མི་འོང་ན་ནི་ངུ་བའི་གི་ཐབས་མེད་གསུངས། ཁྱེད་རང་ཚོ་སང་ཉིན་ང་ཚོ་གི་གུང་ཚིགས་ཟ་བའི་དུས་སུ་ཁྱེད་རང་ཚོ་ཡི་དྭགས་500་པོ་དེ་སླེབས་འོང་ན་ནི་ངས་བསྔོ་བ་ཁྱེད་རང་ཚོར་བྱེད་ཀྱི་ཡིན། ཁྱེད་རང་ཚོ་སང་ཉིན་འོང་ངེས་མ་ཟེར་ནས་འོང་གི་མེད་ན་ནི་ང་ཁྱོད་བསྔོ་ཐབས་ཡོད་མ་རེད། བསྔོ་གི་མེད་གསུངས་ནས་དེ་སྟོན་པ་བཅོམ་ལྡན་འདས་དེ་འདྲས་གསུངས་པ་རེད་གསུངས་ནས་མཐར་ཐུག་གི་ཐག་གཅོད་འདྲ་བོ་དེ། དེ་ནས་ཁོང་ཚོ་ད་ཧུ་ཐུག་ཏུ་འོ་ད་ང་ཚོ་ངོ་ཚ་ན་ཡང་ངོ་ཚ་ལ་འཛེམ་བག་མེད་པའི་ཐོག་ནས་སང་ཉིན་འོང་གི་ཡིན་ཟེར་ནས་འོ་ན་འོང་ལགས་ཟེར་ནས་སོང་སོང་རེད། དེ་ཉིན་མི་འགྲོ་སོང་། དེ་ནས་སང་ཉིན་བསྔོ་བའི་གི་དུས་སུ་ཡི་དྭགས་རྣམས་ནི་བསྔོ་བར་ཞུ་བ་ལ་འོང་བས་ན་ནི་ཡངས་པ་ཅན་གྱི་སྐྱེ་བོ་རྣམས་སྐྲག་ནས་བྲོས་པ་ན་བཅོམ་ལྡན་འདས་ཀྱི་ཞལ་ནས། ཁྱེད་རྣམས་སྐྲག་མི་དགོས་གསུངས་ནས། ད་སང་ཉིན་གུང་ཚིགས་ཟ་བའི་དུས་སུ་དེ་ནས་ཡངས་པ་ཅན་གྱི་སྐྱེ་འགྲོ་ཐམས་ཅད་ཀྱིས་གྲ་སྒྲིག་བྱས་ནས་སྟོན་པ་བཅོམ་ལྡན་འདས་ཞལ་ལག་དྲངས། སྟོན་པ་བཅོམ་ལྡན་འདས་ཀྱིས་ཞལ་ལག་བཞེས། དེ་གི་སྐུ་འཁོར་ཐམས་ཅད་བཞུགས་བསྡད་པའི་སྐབས་སུ་ད་ཡི་དྭགས་ཐམས་ཅད་བསྔོ་བར་ཞུ་བའི་ཆེད་དུ་ཡི་དྭགས་500་སླེབས་འོང་བ་རེད། དེ་སླེབས་འོང་དུས་ཙམ་ནས་ད་ཡངས་པ་ཅན་གྱི་སྐྱེ་བོ་ཕོ་མོ་ཐམས་ཅད་མི་རྣམས་ཐམས་ཅད་སྐྲག་སྟེ་བྲོས་སོང་བ་རེད། དེ་བྲོས་འགྲོ་དུས་སྟོན་པ་བཅོམ་ལྡན་འདས་ཀྱིས་ལབ་ནས་ཁྱེད་རང་ཚོ་བྲོས་མི་དགོས་ཟེར། ཡི་དྭགས་500་པོ་འདི་ཚོ་ཐམས་ཅད་ཁྱེད་རང་ཚོ་གི་ཚེ་རབས་སྔ་མ་སྔ་མའི་ཕ་མ་ཐམས་ཅད་རེད། ཁྱེད་རང་ཚོ་གི་ཕ་མ་ཤི་ཚར་བ་ཐམས་ཅད་སེར་སྣའི་གི་དབང་གིས་ད་ལྟ་ཡི་དྭགས་གནས་སུ་སྐྱེས་བསྡད་པ་ཅིག་རེད། དེ་རིང་ང་གིས་ཁྱེད་རང་ཚོ་དང་མཉམ་དུ་ལ་བསྔོ་བ་ལྷན་ཅིག་ཏུ་བྱེད་ཀྱི་ཡིན་བསམ་ནས། རྒྱུ་མཚན་དེ་ཡིན་དུས་ཁྱེད་རང་ཚོ་ངོ་ཤེས་ན་ཁྱེད་རང་ཚོ་ཕ་མ་རང་རེད། བྲོས་དགོས་ཡ་མེད་བསམ་ནས་དེ་སྟོན་པ་བཅོམ་ལྡན་འདས་ཀྱིས་ཡངས་པ་ཅན་གྱི་མི་རྣམས་ལ་དེ་འདྲས་གསུངས་པ་རེད་གསུངས་པ་རེད། དེ་ནི་འདི་དག་ཁྱེད་རང་ཚོ་གི་ཕ་མ་རྣམས་ནི་ཡི་དྭགས་སུ་སྐྱེས་པ་ཡིན་ཏེ། འདི་དག་གིས་ནི་འདི་ལྟར་ཟེར་བ་འདུག་པས་ནི་དགེ་རྩ་བསྔོ་བ་མི་བསྔོ་གསུངས་གསུངས་ཏེ། དེ་སྟོན་པ་བཅོམ་ལྡན་འདས་ཀྱིས་ལབ་ནས་ཡངས་པ་ཅན་པའི་མི་རྣམས་ལ་ཁ་རྩང་ང་ས་ལ་སླེབས་སོང་། ཁྱེད་རང་ཚོ་གི་ཕ་མ་ཡིན་ཟེར་གྱི་འདུག་བསྔོ་བ། དེ་ཡིན་པའི་རྒྱུ་མཚན་གྱིས་དེ་ཁྱེད་རང་ཚོ་གི་ཕ་མ་ཡིན་དུས་ཙང་ཁྱེད་རང་ཚོ་བྲོས་དགོས་ཡ་ཡོད་མ་རེད། སྐྲག་དགོས་ཡ་ཡོད་མ་རེད། དེ་ཁོང་ཚོས་དེ་འདྲའི་རེ་བ་རྒྱག་གི་འདུག་དེ་ནི་དགེ་རྩ་ཁོང་ཚོ་ལ་བསྔོ་དགོས་ཀྱི་རེད་དོ་མ་རེད་བསམ་ནས་ཡངས་པ་ཅན་པའི་མི་རྣམས་ལ་མར་དྲིས་པ་རེད་གསུངས་ཏེ། དགེ་རྩ་བསྔོ་བ་མི་བསྔོ་གསུངས། འོ་ན་ཅིས་ཀྱང་བསྔོ་བར་ཞུ་གསུངས་ནས་དེ་ཡངས་པ་ཅན་པའི་མི་རྣམས་ཐམས་ཅད་ཧ་ལས་ནས། འོ་ད་དེ་འདྲ་ཡིན་ན་ད་མཐའ་གཅིག་ཏུ་ངེད་ཚོའི་ཕ་མ་ཐམས་ཅད་ལ་དེ་ཁྱེད་ཀྱིས་བསྔོ་བ་སྨོན་ལམ་ཞིག་དགའ་རོགས་གྱིས་ཟེར་ནས་དེ་ཡངས་པ་ཅན་བུ་བརྒྱུད་རྣམས་ཀྱིས་ཡར་ཞུས་པ་རེད་གསུངས་རེད། ཞུས་པས་ན་བཅོམ་ལྡན་འདས་ཀྱིས་ནི་སྦྱིན་པ་འདི་ཡི་དགེ་རྩ་གང་། དེ་དག་ཡི་དྭགས་རྗེས་སུ་སོང་། ཡི་དྭགས་ལུས་ངན་མེད་པ་དང་། མཐོ་རིས་བདེ་བ་ཐོབ་པར་ཤོག་གསུངས་ནས་དེ་སྟོན་པ་བཅོམ་ལྡན་འདས་ཀྱིས་ཡི་དྭགས་ཀྱི་ཡུལ་སུ་སྐྱེས་བསྡད་པའི་གི་དེ་ནས་ཡངས་པ་ཅན་པའི་གི་ཕ་རྒན་མ་རྒན་ཐམས་ཅད་ལ་དེ་ནས་དགེ་རྩ་དེ་བསྔོ་བ་དེ་འདྲ་བྱས་ནས་ཚིག་བརྒྱད་པ་ཚིག་ཤོ་ལོ་ཀ་འདི་གསུངས་ནས་དེ་ནས་བསྔོ་བ་མཛད་གསུང་རྒྱུ་རེད་གསུངས་རེད། གསུངས་པས་ན་ཡི་དྭགས་དེ་དག་ཐམས་ཅད་ཚེ་འཕོས་ཏེ་30་རྩ་གསུམ་གྱི་ལྷ་ཡི་ཡུལ་དུ་གཤེགས་པ་སོང་གསུངས་རེད། དེ་བསྔོ་བ་དེ་མཛད་ཚར་མ་ཐག་ནས་བཟུང་སྟེ་དེའི་དགེ་རྩ་དེ་ཁོང་རྣམ་པ་ཡི་དྭགས་500་པོ་ལ་ཐོབ། ཡི་དྭགས་500་པོ་དེ་ཐོབ་མ་ཐག་ནས་ཚེ་འཕོས་ཟིན་པའི་གི་སྐྱེ་བ་རྗེས་མ་དེ་30་རྩ་གསུམ་ལྷ་ཡི་གི་གནས་སུ་ལ་དེ་ནས་ལྷ་ཡི་བདེ་སྐྱིད་ཀྱི་འཚོ་བ་ལ་ལོངས་སུ་སྤྱོད་དགོས་པ་སྤྱོད་རྒྱུ་ཡོད་པ་ལྟ་བུ་དེ་འདྲའི་སྟོན་པ་བཅོམ་ལྡན་འདས་བསྔོ་བ་ཐེངས་གཅིག་བྱས་པའི་སྟོབས་ཀྱི་སྒོ་ནས་ཡི་དྭགས་500་པོ་དེ་འདྲའི་ཞིག་གཏད་ཅིག་ཏུ་འདྲེན་དགོས་པ་དེ་འདྲ་རེད་གསུངས་པ་རེད་ཅེས་པ་གསུངས། དཔེ་དེ་ལྟ་བུ་ཅིག་འདི་ད་བསྔོ་བ་སྨོན་ལམ་ཞེས་ཟེར་རྒྱུ་དེ་ཧ་ལས་པའི་གི་གལ་ཆེན་པོ་ཅིག་ཡིན་པས་ན་ད་དེ་ཡིན་རྒྱུ་དེ་གལ་ཆེ་བ་དེ་ཧ་མ་གོ་བ་ཐམས་ཅད་ཀྱིས་དང་པོ་ཤེས་པ་དེ་ཤེས་ཤེས་ཚར་བའི་རྗེས་སུ་ན་འགན་འཁུར་རྒྱུ་དེ་རང་རང་སོ་སོ་གི་འཐུས་ཤོར་མེད་པ་བྱེད་རྒྱུ་གལ་ཆེ་བ་དེ་རེད་གསུངས་པ་རེད། དེ་བཞིན་དུ་རྗེ་བཙུན་མི་ལའི་གི་ཞལ་ནས་ཀྱང་། རི་ལ་སྒོམ་པའི་སྒོམ་ཆེན་དང་། འཚོ་བར་སྦྱོར་བའི་ཡོན་བདག་གཉིས། སོང་མཉམ་པོར་རྒྱས་པའི་རྟེན་འབྲེལ་ཡོད། རྟེན་འབྲེལ་གྱི་སྙིང་པོ་བསྔོ་བ་ཡིན་ཞེས་གསུངས་ཏེ་འདུག་གསུངས་རེད། ད་རི་ལ་སྒོམ་བརྒྱབ་ཚེ་གང་ལ་བྲག་ཕུག་རི་བོང་འགྲན་བསྡད་པའི་སྒོམ་ཆེན་པ་དེ་དང་ཁོ་གི་སྒྲུབ་པ་བརྒྱབ་བསྡད་མཁན་དེ་དང་། ད་སྒོམ་པ་བརྒྱབ་བསྡད་མཁན་དེ་ལ་ཁ་ལ་ཟས་སྦྱིན་རྒྱབ་ལ་གོས་བསྐོན་བསྡད་མཁན་སྦྱིན་བདག་ཅིག་ཡོད་རེད། སྦྱིན་བདག་དེ་གཉིས་ཀ་དེ་ཡང་སྒྲུབ་པ་པོ་གིས་ཀྱེ་གི་ཆོས་དངོས་སུ་སྒྲུབ་དགོས་ཀྱི་སྒྲུབ་སྒྲུབ་གཉིས་ཀྱི་ཐོག་ནས་སངས་རྒྱས་འགྲོ་བའི་དུས་སུ་དེ་གི་འཚོ་བ་བཞག་མཁན་གྱི་སྦྱིན་བདག་ཁོ་རང་ཡང་དུས་གཅིག་ཏུ་ཡང་དེ་ནས་སྦྱིན་བདག་བླ་མ། དུས་ཚོད་གཅིག་གི་ནང་ལ་ཡོན་བདག་དང་བླ་མ་གཉིས་ཀ་དང་སོང་ནས་དུས་གཅིག་ཏུ་རྒྱས་པའི་རྟེན་འབྲེལ་ཡོད་གསུངས་རེད། དེ་རྟེན་འབྲེལ་གྱི་སྙིང་པོ་ག་རེ་ཟེར་ན་གཞན་ལ་བསྔོ་བ་བྱེད་དགོས་ཀྱི་རེད་གསུངས་ཏེ། རི་ལ་སྒོམ་བརྒྱབ་བསྡད་པའི་དགེ་རྩ་བླ་མ་ཁོ་རང་ངོས་ཀྱི་དགེ་རྩ་གང་ཡོད་པ་དང་སྒྲུབ་པ་བྱས་པའི་དགེ་རྩ་གང་ཡོད་པ་ཐམས་ཅད་དེ་རང་ལ་འཚོ་བར་བྱ་བའི་གི་ཟས་དང་ཟས་གོས་ཀྱི་དེ་ནས་འཚོ་བ་བཞག་མཁན་གྱི་སྦྱིན་བདག་དེ་ལ་བསྔོ་བ་བྱེད་དགོས་ཀྱི་རེད། དེ་བསྔོ་བ་བྱས་སོང་བ་ཡིན་ན་དེ་ནས་ཚོགས་མཉམ་པོ་རྒྱས་པའི་གི་དེ་ནས་གྲུབ་འབྲས་དེ་ཡོང་གི་རེད་གསུངས་པ། བསྔོ་བ་དེ་མ་བྱས་ན་ནི་དེ་ནས་གལ་སྲིད་ཀྱི་སྦྱིན་བདག་དེ་ལའང་དེ་ཐོབ་གི་མ་རེད་གསུངས་པ་རེད། དེ་ལྟ་བུ་ཚོགས་མཉམ་པོ་རྒྱས་པའི་གི་གྲུབ་འབྲས་ཡོང་གི་མ་རེད་ཞེས་གསུངས། རྒྱུ་མཚན་དེ་ན་ཧ་ལས་པའི་ད་དགེ་རྩ་གཞན་དོན་དུ་བསྔོ་བ་བྱ་རྒྱུ་འདི་ནི་གལ་ཆེ་ཚུལ་གསུངས་པ་ཅིག་དེ་རེད། དེ་ལྟར་དུ་བསྔོ་བ་བྱེད་པ་དེ་ཡང་རྫོགས་པའི་བྱང་ཆུབ་ཀྱི་ནི་རྒྱུར་བསྔོ་བ་བྱེད་པ་ལ་ནི་འཁོར་གསུམ་དམིགས་པ་མེད་པའི་ཤེས་རབ་ཀྱིས་རྩིས་ཟིན་དགོས་ཏེ་གསུངས་པ་རེད། ད་འཁོར་གསུམ་དམིགས་པ་མེད་པའི་ཤེས་རབ་ཀྱིས་རྩིས་ཟིན་དགོས་ཀྱི་རེད་གསུངས་པ་ལྟ་བུ་ཅིག་ཡིན་དུས་ཙང་ནས་ད་དགེ་བའི་རྩ་བ་འཁོར་གསུམ་འཁོར་གསུམ་ཟེར་གྱི་རེད། དེ་ལྟར་མ་ཡིན་པ་དང་འཁོར་གསུམ་ལ་བདེན་ཞེན་གྱི་ནི་དེ་དྲི་མས་བསླད་ན་དེ་ནི་བསྔོ་བ་དུག་ཅན་པ་ཞེས་གསུངས་ཏེ། ད་འཁོར་གསུམ་ཟེར་ག་གི་ཅན་འདི་བསྔོ་རྒྱུ་ཅན་གྱི་དགེ་རྩ་དང་གཅིག་བསྔོ་ས་བྱེད་པའི་ཡུལ་དང་གཉིས། དེ་ནི་བསྔོ་བ་དེ་གང་གི་ཆེད་དུ་བསྔོ་བ་ཟེར་ནས་འོ་ད་དེའི་རྣམ་པ་དོན་དག་གསུམ་པོ་དེ་རེད། བསྔོ་ས་བྱེད་པའི་ཡུལ་གྱི་མཐའ་ཡས་པའི་སེམས་ཅན་ཐམས་ཅད་ལ་བསྔོ་དགོས་ཀྱི་ཡོད་རེད། བསྔོ་བ་བྱ་རྒྱུ་ཅན་གྱི་དགེ་རྩ་དེ་དུས་གསུམ་དུ་བདག་གཞན་གཉིས་ཀྱི་དུས་གསུམ་དུ་བསགས་པར་འགྱུར་བའི་གི་དགེ་རྩ་དེ་རེད། དེ་བསྔོ་བའི་གི་ཚུལ་དེ་རེད། མཐའ་གཉིས་ལ་མི་བརྟེན་པའི་རྫོགས་བྱང་མ་ཡོད་གྱུར་པའི་སེམས་ཅན་ཐམས་ཅད་རྫོགས་བྱང་གི་ས་ལ་ཐོབ་པར་བྱ་བའི་ཆེད་དུ་བསྔོ་དགོས་ཚུལ་དེ་རེད། དེའི་རྣམ་པ་གསུམ་པོ་དེ་ལ་འཁོར་གསུམ་ཟེར་གྱི་ཡོད་རེད། ད་ལྟའི་འཁོར་གསུམ་གྱི་བསྔོ་བ་བྱེད་ཡོང་པའི་སྐབས་སུ་འཁོར་གསུམ་པོ་ཐམས་ཅད་བདེན་པར་འཛིན་པ་ཅན་གྱི་རང་གི་ཕ་མ་གྱུར་པའི་སེམས་ཅན་ཐམས་ཅད་བསྔོ་བ་བྱེད་པའི་ཡུལ་ཡང་བདེན་པར་གྲུབ་པ་རང་རེད། བདེན་མེད་མ་རེད། སྐྱེ་མེད་མ་རེད། སྟོང་ཉིད་མ་རེད། འོ་ཁོ་བདེན་པར་གྲུབ་པ་རེད་བསམ་པའི་བདེན་འཛིན་གཅིག་གིས་ཞེན་སོང་ན་དེ་འཁོར་གསུམ་དམིགས་པ་མེད་པ་ཟེར་དུས་དམིགས་མེད་ཤེས་རབ་ཀྱིས་རྩིས་ཟིན་ཐུབ་ཀྱི་ཡོད་མ་རེད། དེ་ལྟར་མ་ཡིན་པར་མཐའ་ཡས་པའི་སེམས་ཅན་ཐམས་ཅད་བདེན་པར་མ་གྲུབ་པའི་རྨི་ལམ་ནང་གི་ཅན་གྱི་རེད། འཚོ་བ་བདེ་སྡུག་ཡང་རྨི་ལམ་ནང་གི་འཚོ་བ་ལྟ་བུར་སྤྱོད་ནས་བསྡད་པ་ཤ་སྟག་ཅན་གྱི་ཡིན་པ་དེ་ཧ། བདེན་མེད་སྒྱུ་མ་ལྟ་བུའི་གི་འགྲོ་བ་རྟོགས་རྒྱུ་དང་བདེན་མེད་རྨི་ལམ་ལྟ་བུའི་གི་འགྲོ་བ་རྟོགས་རྒྱུ། བདེན་མེད་འཚོ་བ་རྨི་ལམ་ལྟ་བུ་ལ་སྤྱོད་བསྡད་མཁན་དེ་འདྲའི་ཤ་སྟག་རྟོགས་པར་བྱེད་པའི་ཤེས་རབ་ཀྱིས་རྩིས་ཟིན་ན་ཡུལ་བདེན་མེད་དུ་རྟོགས་པ་ཟེར་རྒྱུ་འདྲ་བོ་དེ་འདྲའི་གི་གོ་ཐབས་ཕར་ཕར་ཆོད་ཀྱི་ཡོད་རེད། འོ་དེའི་ནང་གི་གཅིག་གི་བསྔོ་བྱ་སྤྱོད་པའི་དགེ་རྩ་ཆེ་ཕྲ་གང་ཡིན་པ་དེ་ཡང་བདེན་པར་གྲུབ་དགོས་མཁན་ཡིན་པ་དེ། བདེན་མེད་མ་ཡིན་པ་སྐྱེ་མེད་མ་ཡིན་པ་སྟོང་ཉིད་མ་ཡིན་པ་རང་གི་ངོ་བོ་ཉིད་གྲུབ་བསྡད་པ་ལྟ་བུ་དེ་འདྲའི་ཅིག་དམིགས་སོང་ན་ནི་དགེ་རྩ་བདེན་པར་གྲུབ་ཚར་བ་དེ་གཞན་ལ་བསྔོས་ཀྱང་ཐོབ་རྒྱུ་ཅི་ཡང་མ་རེད། དེ་ལྟར་དམིགས་པ་དང་མ་ཡིན་པ་ཅིག་འདི་ནི་བསྔོ་བ་བྱ་རྒྱུ་དགེ་རྩ་ཆེ་ཕྲ་ཐམས་ཅད་ཟག་པས་ཟག་བཅས་ཟག་པ་མེད་པའི་དགེ་རྩ་ཐམས་ཅད་བདེན་མེད་སྒྱུ་མ་ལྟ་བུ་རྨི་ལམ་ལྟ་བུ་དྲི་ཟའི་གྲོང་ཁྱེར་ལྟ་བུ་ཅན་གྱི་ངོ་རང་གི་མེ་ལོང་ནང་གི་གཟུགས་བརྙན་ལྟ་བུ་སྣང་ཀྱང་སྣང་བ་ལྟར་དུ་གྲུབ་པ་མེད་པ་ཅན་གྱི་གྲུབ་པ་མེད་བཞིན་དུ་སྣང་བ་མ་འགགས་པའི་མེ་ལོང་ནང་གི་གཟུགས་བརྙན་དང་རྨི་ལམ་ནང་གི་ཉམས་སྣང་ལྟ་བུ་ཅན་གྱི་དེ་འདྲའི་གི་རང་གིས་ཤེས་པ་བྱེད་རྒྱུ་དེ་ཤེས་རབ་དམ་པས་རྩིས་ཟིན་པ་དེ་རེད། བསྔོ་བ་གཞན་ལ་བྱེད་འོང་པའི་གནས་སྐབས་ཡང་འབྲས་བུ་རྫོགས་པའི་སངས་རྒྱས་ཡང་སྒྱུ་མ་ལྟ་བུ་བདེན་མེད་སྒྱུ་མ་ལྟ་བུ་ཅན་གྱི་འབྲས་བུ་བདེ་བ་ལ་དེ་ནས་ལོངས་སྤྱོད་རྒྱུ་ཡོད་པ་ཅན་གྱི་འོ་དེ་འདྲའི་ཅིག་ནི་དམིགས་དགོས་རྒྱུ་ཅན་དེ་རེད་གསུངས་རེད། དེ་ལྟ་བུ་གི་མེད་པ་འཁོར་གསུམ་ཀ་དེ་ལ་རང་གིས་གྲུབ་པ་བདེན་པ་ལྟ་བུ་དེ་དམིགས་བཞིན་དུ་བདེན་འཛིན་གྱི་འཆིང་བ་དེ་རྐྱེན་བཞིན་དུ་ལ་དེ་གཞན་དོན་དུ་བསྔོ་བ་བྱས་ན་བསྔོ་བ་དེ་དེ་དུག་ཅན་པ་ཟེར་གི་རེད། དཔེར་ན་ཟས་ཞིམ་པོ་ཅིག་ཡོད་པ་ཡི་ཁ་བྱས་ན་དེའི་ནང་ལ་དུག་དེ་འདྲེས་ཚར་ནས་བཟུང་སྟེ་ཁོ་ཟ་བའི་ཚེ་ན་རོ་ཞིམ་པོ་ཅིག་ཏུ་མྱོང་རྒྱུ་རེད། ཟ་ཚར་བའི་ཚེ་ན་དེ་གི་ཟས་དེ་གི་ཕན་མི་ཐོགས་པའི་སྟེང་དུ་གནོད་བྱས་ནས་དེ་ནི་ཡ་རང་གི་སྲོག་གི་དབང་པོའང་འགག་བྱེད་དུ་ཤི་འཆི་བྱེད་བྱེད་ཀྱི་ཡོད་རེད་བ། ཁོ་དུག་ཏུ་སྐྱེས་པ་ཅན་ཡིན་པས། དཔེ་དེ་ལྟ་བུ་ཅན་གྱི་ནི་དགེ་རྩ་དུག་ཅན་པ་དང་དུག་ཏུ་འདྲེས་པའི་གི་དེ་ནི་ཟས་ཟོས་པ་ནང་བཞིན་ཅན་གྱི་དེ། དམ་པའི་གི་ཆོས་བསྔོ་བྱ་སྤྱོད་པའི་གི་དམ་པའི་ཆོས་དང་དགེ་རྩ་དྭངས་མ་མ་ཡིན་པ་དུག་ཏུ་འདྲེས་པའི་དགེ་རྩ་བསྔོ་བ་ཟེར་རྒྱུ་ཅན་དེ་འདྲའི་ཡིན་ཚུལ་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་མདོ་སྡེ་ལས་གསུངས་ཀྱང་འདུག་གསུངས། མདོ་སྡུད་པ་ལས། ཇི་ལྟར་དུག་ཏུ་འདྲེས་པའི་ཁ་ཟས་བཟང་ཟ་བ། དཀར་པོའི་ཆོས་ལ་དམིགས་པའང་དེ་འདྲ་རྒྱལ་བས་གསུངས་གསུངས་ཏེ། དེ་ནི་ཁ་ཟས་ཞིམ་པོ་རོ་བརྒྱ་དང་ལྡན་དགའ་བའི་ཁ་ཟས་གཅིག་ནི་དུག་ཏུ་འདྲེས་བསྡད་པ་ཟ་བཞིན་པའི་དུས་སུ་ནི་རོ་ཞིམ་པོ་དེ་མྱོང་རྒྱུ་ཡོད་རེད་དེ། ཟ་ཚར་བའི་རྗེས་སུ་དེ་གའི་སྲོག་གི་དབང་པོ་འགག་བྱེད་གྱུར་པའི་གི་དེ་ནི་རྗེས་རྐྱེན་གནོད་བྱེད་པ་མ་གཏོགས་ཕན་མི་ཐོགས་པ་ལྟར་དུ། ཕན་མི་ཐོགས་པ་བཞིན་དུ་དེ་ནི་དཀར་པོའི་ཆོས་ལ། དཀར་པོ་དགེ་བའི་གི་ཆོས་ལ་ཡང་འཁོར་གསུམ་བདེན་པ་དམིགས་པ་ཞེས་པའི་བདེན་འཛིན་གྱི་འཆིང་བ་དང་བཅས་དགོས་ཀྱི་ཅི་ནི་དཔེ་ལྟ། དཔེར་ན་ཟས་ཞིམ་པོ་ཅིག་ཟོས་དུས་དུག་ཏུ་འདྲེས་ཡོད་པ་ལྟ་བུ་ཅིག་ཡིན་དུས་དེ་ནི་བྲོ་བ་འདྲ་པོ་ཅིག་ཡོད་ཀྱང་ནི་ནུས་པ་དང་ཕན་ཐོགས་ནི་མེད་པ་ལྟ་བུ་དེ་འདྲ་ཅིག་རེད་བསམ་རེད་ཞེས་སོ། དེ་ཡང་འཁོར་གསུམ་ནི་དེ་ག་རེ་ཟེར་དགོས་རེད་ཟེར་ན་བསྔོ་རྒྱུ་ཅན་གྱི་དགེ་བའི་རྩ་བ་དེ་གཅིག་དེ་སུའི་ཆེད་དུ་བསྔོ་གི་ཡོད་པ་གི་མ་གྱུར་པའི་སེམས་ཅན་ཐམས་ཅད་ལྟ་བུ་ཅན་གྱི་དེ་བསྔོ་བའི་གི་ཡུལ་གང་ཟག་དང་གཉིས། ཅི་བའི་ཆེད་དུ་བསྔོ་རུ་ཟེར་དུས་ཐར་པ་སངས་རྒྱས་ཀྱི་འབྲས་བུ་ཐོབ་པ་ཞེས་པའི་ཆེད་དུ་བསྔོ་དགོས་རྒྱུ་ཅན། འོ་ད་དེ་གསུམ་པོ་དེ་ལ་འཁོར་གསུམ་ཟེར་རྒྱུ་དེ་རེད། དེ་ལ་མ་དམིགས་ཡོང་དུས་དེ་གསུམ་ཀ་བདེན་པར་གྲུབ་པ་དང་རང་གིས་གྲུབ་པ་དེ་དམིགས་སོང་ན་འཁོར་གསུམ་བདེན་ཞེན་གྱིས་འཆིང་འགྲོ་གི་ཡོད་རེད། དེ་གསུམ་ཀ་བདེན་མེད་སྒྱུ་མ་ལྟ་བུ་རྨི་ལམ་ལྟ་བུ་ཅན་གྱི་རྟོགས་གསུམ་པ་རྟོགས་པ་ཟེར་བའི་ལྟ་བའི་གི་གདེང་དང་ལྡན་པ་ཅན་གྱི་ཡིན་ན་ནི། དེ་ནི་བདེན་མེད་དམིགས་པ་མེད་པའི་གི་སྦྱོར་བ་གསལ་བྱེད་དངོས་གཞི་དམིགས་པ་མེད་ཟེར་འདུག་རྒྱུ་ཅན་འདི་དང་དམིགས་པ་མེད་པའི་ཤེས་རབ་ཀྱིས་རྩིས་ཟིན་དགོས་རྒྱུ་ཅན་དེ་རེད། དམིགས་ཡུལ་དུ་གསུམ་ཡིན་ཏེ། དེ་གསུམ་ལ་བདེན་མེད་རྟོགས་པའི་ཤེས་རབ་ཀྱིས་ནི་ཟིན་པའི་གི་བསྔོ་བ་དུ་མ། དུག་ཏུ་མ་འདྲེས་པའི་གི་ཁ་ཟས་ཟོས་ན་ཡང་རོ་དང་ལྡན་པ་ཅིག་རོ་བྲོ་བ་དང་ལྡན་པ་ཅིག་དེ་བྲོ་བ་ནུས་པ་བཅུད་དང་ལྡན་པ་ཅིག་དེ་ངོ་མ་ཚད་ལྡན་དུ་དེ་ནི་ཟས་ཞིམ་པོ་བཅུད་དང་ལྡན་པ་ཅིག་འགྲོ་གི་ཡོད་པ་དཔེ་དེ་དང་མཐུན་པ་ཅན་གྱི་ཕར་བལྟས་ན་དགེ་རྩ་ཡིན་པ་དགེ་རྩ་ཡང་ཚད་དང་ལྡན་པ་ཅན་གྱི་དགེ་རྩ་རླབས་པོ་ཆེ་ཡིན་དུ་འདི་འབྱུང་འགྲོ་རྒྱུ་ཅིག་དེ་འདྲ་རེད་གསུངས་རེད། བདེན་མེད་རྟོགས་པའི་ལྟ་བའོ། ཤེས་རབ་དམ་པས་རྩིས་ཟིན་པ་དེ་ནི། སོ་སོ་སྐྱེ་བོའི་ས་ནི་འདི་མི་འོང་བས་སམ། ད་སོ་སོ་སྐྱེ་བོ་ཐམས་ཅད་ལ་ད་འཁོར་གསུམ་བདེན་མེད་མངོན་སུམ་རྟོགས་པའི་གི་མངོན་སུམ་རྟོགས་པ་གིས་ནི་ད་སུ་རྩིས་ཟིན་ད་རྩ་ནས་ཡོད་མ་རེད། འཕགས་པའི་སངས་རྒྱས་ཀྱིས་འཕགས་པའི་མཁྱེན་པ་རང་རྒྱུད་ལ་མ་ཐོབ་པ་དུས་དེ་སྲིད་དུ་འཁོར་གསུམ་བདེན་མེད་མངོན་སུམ་ཉིད་དུ་རྟོགས་པ་ནི་རྩ་ནས་མི་སྲིད་པ་རེད། འཁོར་གསུམ་བདེན་མེད་མངོན་སུམ་དུ་རྟོགས་པ་དང་དེ་ནི་ག་རེ་ཟེར་དགོས་རེད། ས་ཐོབ་ཀྱི་འཕགས་པར་གྱུར་པ་དང་ས་ལམ་གྱི་འཕགས་པའི་རྟོགས་པ་རང་རྒྱུད་སྐྱེ་བ་གཉིས་པོ་དུས་མཉམ་པ་རེད། དོན་གཅིག་པ་རེད། འབྲས་བུ་བྱང་ཆུབ་སེམས་དཔའི་སངས་རྒྱས་ཀྱི་ག་རེ་ཟེར་བྱང་ཆུབ་སེམས་དཔའི་གི་ས་ཡོངས་སུ་མ་རྟོགས་པ་དུས་དེ་སྲིད་དུ་བདེན་མེད་མངོན་སུམ་རྟོགས་ཐབས་རྩ་ནས་མེད་པ་ཡིན་དུས་རྩ་ནས་བདེན་མེད་མངོན་སུམ་རྟོགས་པའི་གི་ལྟ་བའི་རྩིས་ཟིན་ད་ཡོད་མ་རེད་དེ། རྗེས་དཔག་རྗེས་མཐུན་པའི་གི་ཡིད་ཆེས་ཚད་མ་དང་། དཔྱད་གསུམ་དག་པའི་ལུང་རྣམ་དག་དང་རིགས་པ་རྣམ་དག་ལ་བརྟེན་ནས་དེ་ནི་བྱུང་བའི་གི་འདི་ལྟ་བ་རྣམ་དག་ཡོད་ཆོག་རེད། དེ་གི་རྩིས་ཟིན་པ་དེ་རྗེས་མཐུན་པ་བཞག་དགོས་ཀྱི་རེད། རྩ་ནས་མ་རེད་ཟེར་རྒྱུ་མ་རེད་དེ། ཚད་དང་ལྡན་པ་ཅན་གྱིས་ན་མངོན་སུམ་རྟོགས་པའི་རྩིས་ཟིན་དགོས་ཀྱི་རེད། ཡག་ཤོས་དེ། དེ་ལྟ་མིན་ན་ཡང་ད་བདེན་མེད་དོན་སྤྱིའི་ཚུལ་དུ་རྟོགས་པ་ཅན་དེ་ལ་དགོས་ཀྱི་ཡོད་རེད། དེ་ལྟ་རྩ་ནས་ཚོད་དཔག་དང་དོན་སྤྱིའི་ཚུལ་དུ་རྟོགས་པ་ཡང་རྩ་ནས་མེད་ན་ནི་དེ་འཁོར་དུ་བདེན་འཛིན་གྱི་རྐྱེན་གསུངས་པ་ཅན་དེ་ཡིན་དུས་ད་དེ་ལ་ནི་བསྔོ་བ་དམ་པའི་ཞལ་ཀྱང་ཐོབ་འོང་རྒྱུ་ཐོབ་ཀྱང་ཕན་ཐོགས་འདྲ་པོ་ཅིག་གང་ཡང་ཡོང་གི་མ་རེད་གསུངས་རེད། དེ་ཡིན་དུས་སྔོན་གྱི་སངས་རྒྱས་དང་བྱང་ཆུབ་སེམས་དཔའ་དག་གིས་ཇི་ལྟར་བསྔོས་པ་དེ་ལྟར་དུ་བསྔོ་བ་བསྔོའོ་སྙམ་ནས་བསྔོས་ན་འཁོར་གསུམ་ཡང་དག་གི་བསྔོ་བའི་གོ་ཆོད་ཀྱི་རེད་གསུངས་ཏེ། ད་ནི་འཁོར་གསུམ་བདེན་མེད་རྟོགས་པ་མངོན་སུམ་རྟོགས་པའི་ལྟ་བ་ནི་ད་ལྟ་ཡང་དེ་བས་ཀྱང་མེད། ཡིན་ན་འཁོར་གསུམ་བདེན་མེད་སྐྱེ་མེད་ཀྱི་རྨི་ལམ་ལྟ་བུ་དང་གཅིག་དེ་ཚོད་དཔག་དང་རྗེས་དཔག་གི་ཚུལ་དུ་རྟོགས་པ་ཙམ་ཡང་རྩ་ནས་མེད་ན་ཡང་ད། དག་སྣང་གཞོན་པའི་རྟགས་དེ་སངས་རྒྱས་དང་བྱང་ཆུབ་སེམས་དཔའ་དང་གི་ཡོན་ཏན་དང་དགེ་རྩ་ཇི་ལྟར་བསྔོས་པ་དཔེ་ཇི་ལྟ་བ་དེ་བཞིན་དུ་བདག་གིས་ཀྱང་བསྔོ་གི་ཡོད་བསམ་པ་ལྟ་བུ་ཞིག་བསྔོས་བསྡད་ན། འོ་ད་དེ་ཡང་ཅིག་འཁོར་གསུམ་དམིགས་མེད་ཀྱི་དགེ་བ་གཞན་དག་ཏུ་བསྔོ་བའི་གོ་འདྲ་པོ་དེ་ཧ་ལམ་ཆོད་འགྲོ་རྒྱུ་ཅིག་དེ་འདྲ་ཡིན་བསམ་དཔལ་སྤྲུལ་ཚང་གིས་དེ་འདྲའི་གསུངས་པ་རེད། དེ་ཡིན་ཚུལ་དེ་ཡང་དེ་ནི་འཕགས་པ་ཕུང་པོ་གསུམ་པའི་གི་མདོ་ཡི་གནས་སྐབས་ན་སྟོན་པ་བཅོམ་ལྡན་འདས་ཀྱིས་གསུངས་འདུག་བ་གསུངས་རེད། གཏོང་སྐབས་ལས་ཀྱང་། ཇི་ལྟར་འདས་པའི་སངས་རྒྱས་བཅོམ་ལྡན་རྣམས་ཀྱིས་ཡོངས་སུ་བསྔོས་པར་མཛད་པ་དང་། ཇི་ལྟར་མ་བྱོན་པའི་སངས་རྒྱས་བཅོམ་ལྡན་རྣམས་ཀྱིས་ཡོངས་སུ་བསྔོ་བར་འགྱུར་བ་དང་། ཇི་ལྟར་ད་ལྟ་བཞུགས་བཞིན་པའི་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱིས་ཡོངས་སུ་བསྔོ་བར་མཛད་པ་དེ་བཞིན་དུ་བདག་གིས་ཀྱང་ཡོངས་སུ་བསྔོ་བར་བགྱིའོ་གསུངས་ནས། ད་བསྔོ་བ་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་བསྔོ་བ་དང་སྨོན་ལམ་རེ་རེ་ནས་ད་བྱེ་བ་བརྒྱ་ཕྲག་བསམ་གྱིས་མི་ཁྱབ་པ་བསྔོ་བ་སྨོན་ལམ་རེ་རེ་ནས་བཏབ་ཐུབ་ཀྱི་རེད། བཏབ་ཤེས་ཀྱི་རེད་བ། ང་རང་ཚོ་གི་སྨོན་ལམ་མང་པོ་བཏབ་ཤེས་ཀྱི་མ། ང་ཚེ་རིང་བ་ཁོ་ནད་མེད་པ་ཁོ་འདྲ་ཅིག་ཟེར་འགྲོ་འདུག་ཅིག་ཕྱིན་ཅི་རེད་མ་གཏོགས། མར་གྱུར་པའི་སེམས་ཅན་ཐམས་ཅད་བདེ་བ་དང་ལྡན་པ་ཁོ། མར་གྱུར་པའི་སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ་བ་ཁོ། སྡུག་བསྔལ་རྒྱུ་འབྲས་གཉིས་དང་བྲལ་ནས་མཐའ་གཉིས་ལ་མི་བརྟེན་པའི་འབྲས་བུ་སངས་རྒྱས་ཐོབ་པ་ཁོ། ད་ཟེར་ཤེས་ན་དེ་ཙམ་གྱིས་རེད་མ་གཏོགས་སྤྱོད་པའི་གི་སྨོན་ལམ་བྱེ་བ་བརྒྱ་ཕྲག་མང་པོ་ཅིག་འདི་ང་རང་ཚོ་རེ་རེ་ནས་བཏབ་ཤེས་ཐབས་རྩ་ནས་ཡོད་མ་རེད། ས་དང་རྟོགས་པ་རང་རྒྱུད་མེད་ཚར་ནས་བཟུང་རྟོགས་ཐབས་མི་འདུག་གསུངས། དེ་ལྟར་བཏབ་ཤེས་ཐབས་ཅིག་འདི་མེད་པ་ཡིན་ན་ཡང་དེ་ནི་ཚུར་བསྡུས་ནས་ད་སངས་རྒྱས་བཅོམ་ལྡན་འདས་པའི་སངས་རྒྱས་རྣམས་ཀྱིས་ཇི་ལྟར་བསྔོས་པ་ནང་བཞིན་ངས་བསྔོ་གི་ཡིན། ད་ལྟ་བཞུགས་བཞིན་པའི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཇི་ལྟར་བསྔོས་པ་ནང་བཞིན་ང་གིས་བསྔོ་གི་ཡིན། མ་འོངས་པའི་སངས་རྒྱས་ཐམས་ཅད་ཀྱིས་ཇི་ལྟར་བསྔོས་པ་ནང་བཞིན་ང་གིས་བསྔོ་གི་ཡིན་ཟེར་དེ་འདྲའི་ལྟ་བུ་ཅིག་གི་བསྔོ་ཐབས་བྱས་བསྡད་པ་ཡིན་ན་དེ་དེའི་ནང་ཚང་འགྲོ་རྒྱུ་ཅིག་འདུག་དེ་གི་གོ་ཆོད་འགྲོ་རྒྱུ་ཅིག་གོ་ཆོད་པའི་སྟོབས་ཀྱི་སྒོ་ནས། ད་ནི་ཡན་ལག་བདུན་གྱི་ངོས་ནས་ཡན་ལག་བདུན་པ་དགེ་རྩ་གཞན་དག་ཏུ་བསྔོ་བ་དམ་པ་ཟེར་རྒྱུ་ཅིག་གི་འདི་གི་དགེ་རྩ་དེ་རང་རྒྱུད་ལ་ཐོབ་འོང་རྒྱུ་ཅིག་ཡོད་པ་འོ་དེ་འདྲས་ཅན་གྱི་རེད། དེ་གི་གོ་ཆོད་ཀྱི་རེད། གསུངས་རེད་ཞེས་དང་། དེ་ཡང་བཟང་སྤྱོད་སྨོན་ལམ་སྐབས་དང་བྱང་སེམས་ཀུན་ཏུ་བཟང་པོས་ཡོངས་སུ་གསུངས་པ་རེད། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་ལྟ་བུ་དང་ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་སངས་རྒྱས་ཐམས་ཅད་ཀྱིས་ཇི་ལྟར་བསྔོས་པ་ནང་བཞིན་བདག་གིས་བསྔོའོ་ཞེས་གསུངས་ཡོད་པ། འོ་དེ་ལྟར་དུ་གསུང་དགོས་རྒྱུ་དེ་རེད་གསུངས་རེད། ད་འདི་སོགས་ཐམས་ཅད་ལྟུང་བཤགས་ཀྱི་ཚིག་འདི་སོགས་ཐམས་ཅད་བློ་ལ་ཡོད་ན་འདི་འདོན་པའི་སྟོབས་ཀྱི་སྒོ་ནས་དམིགས་པའོ་སེམས་ཀྱི་དེ་ལྟར་དུ་བཟུང་ནས་དེ་ནས་དམིགས་པ་དང་བཟླས་པ་གཉིས་པོ་དུས་གཅིག་ཏུ་སྦྲགས་ནས་བསྔོ་བ་བྱེད། དེའི་ནང་གི་བཟང་སྤྱོད་ཀྱི་ནང་ནས་གསུང་དགོས་པའི་ཚིག་བཞི་པོ་འདི། འདི་སོགས་ཐམས་ཅད་དེ་མ་ཤེས་པ་ཡིན་ན་ཨེ་ཤེས་ཀྱི་ལྟ། ཤེས་ཚར་ནས་བཟུང་སྟེ་དུས་དང་རྣམ་པ་ཀུན་ཏུ་ཅིག་ག་དུས་ཡིན་ན་ཡང་འདི་གི་ཚིག་དེ་དེ་ཡར་སྐྱོར། ཚིག་ཁ་གི་འདོན་པ་དང་དེ་ནི་སེམས་ཀྱི་དམིགས་པ་ཐམས་ཅད་དུས་གཅིག་ཏུ་སྦྲགས་བསྡད་པ་ཡིན་ན་ཡང་དེ་བསྔོ་བ་དམ་པའི་གི་ཚིག་ཟིན་དུ་འདི་ཁོ་ན་མ་གཏོགས་མ་ཤེས་ན་ཐུགས་རྒྱུད་ཅན་དང་འགྲིག་རྒྱུ་ཅན་དེ་འདྲ་ཅན་གྱི་རེད། འདི་དང་ཐམས་ཅད་ནི་བཀའ་རྣམ་པར་དག་པ་བདེ་བར་གཤེགས་པ་ཤཱཀྱ་ཐུབ་པའི་གསུང་བསླུ་བ་མེད་པ་ངོ་མ་ཅན་དང་ཁྱད་པར་མེད་དགོས་པ་དེ་སོགས་ཐམས་ཅད་རེད་གསུངས་རེད། ད་ཕུང་པོ་གསུམ་པའི་མདོ་ནི་སྟོན་པ་བཅོམ་ལྡན་འདས་བཀའ་ངོ་མ་རེད། བཟང་སྤྱོད་འདི་དག་ཐམས་ཅད་བྱང་སེམས་ཀུན་ཏུ་བཟང་པོ་གི་སྟོན་པ་བཅོམ་ལྡན་ཞལ་བཞུགས་བཞིན་པའི་སྐབས་ནས་གསུང་རྒྱག་རྒྱུ་ཅན་དེ་རེད། དེ་ལྟར་བྱང་སེམས་ཀུན་ཏུ་བཟང་པོས་མཛད་ཚར་བའི་གནས་སྐབས་ནི་སྟོན་པ་བཅོམ་ལྡན་འདས་ཀྱང་འདི་ཡོངས་སུ་ཡང་བསྐྱར་བྱས་ནས་འདོན་པའི་གི་ལོ་རྒྱུས་མང་པོ་ཞེ་དྲག་རེད། འོ་དེ་ལྟ་བུ་ཅན་གྱི་ཡིན་དུས་ནི་དེ་གཅིག་པ་གཅིག་སེམས་རེད་གསུངས་རེད། དགེ་བ་བསྔོ་བ་དེ་སོགས་ཐམས་ཅད་གལ་ཆེ་བ་དེ་འདྲ་ཡིན་ཞེས་གསུངས། རྒྱུ་མཚན་དེ་བས་ན་དགེ་བ་རྫོགས་པའི་བྱང་ཆུབ་ཀྱི་རྒྱུར་འགྱུར་བའི་གི་གནད་མ་འཆུག་མ་ནོར་བ་ངོ་མ་ནི་མཇུག་བསྔོ་བའི་གི་རྒྱས་ཡོངས་སུ་ཐེབས་པ་དང་བསྔོ་བ་དམ་པ་འདི་གི་རྩིས་ཡོངས་སུ་ཟིན་པ་བྱ་རྒྱུ་འདི་ད་གལ་ཆེ་ཤོས་འདི་རེད་གསུངས། འདི་ཁོ་ན་ལ་རག་ལས་པ་ཡིན་པས་ན་དེ་ནི་དུས་དང་རྣམ་པ་ཀུན་ཏུ་འབད་པ་བྱ་དགོས་ཀྱི་རེད། དེ་ང་རང་ཚོ་གི་ཆོས་སྒྲུབ་པ་པོ་གི་གང་ཟག་ཚོས་ཆོས་སྒྲུབ་རྐྱང་རྐྱང་ཅིག་ཤེས་ན་ཡང་སྒྲུབ་ཚར་རྒྱུ་ཐམས་ཅད་དེ་ཡར་ཉར་ཚགས་ཡག་མོ་ཞིག་མ་ཤེས་ན། དེ་ནི་ཁོ་གི་བརླག་བྱེད་གྱུར་པའི་གི་རྐུན་མ་ཇག་པ་དུ་མ་སོང་ན་རྒྱུ་འཕྲོག་བྱེད་གྱུར་པའི་གི་འཕྲོག་ལྕགས་ཤིག་གི་རྐུན་མ་ཇག་པ་ཐུག་འོང་པ་ནང་བཞིན་ཅན་གྱི་གི་དེ་ནི་དགེ་བ་བརླག་བྱེད་གྱུར་པ་དང་ཟད་བྱེད་གྱུར་པའི་རྒྱུ་བཞི་ལ་སོགས་པའི་རྐུན་མ་ཇག་པ་ནང་བཞིན་ཅིག་འཕྲད་ཤོར་ན། དེ་ནི་དགེ་རྩ་བསྐལ་པ་བསགས་བསྡད་ཚད་ཐམས་ཅད་ཉམས་ཤོར་གི་རེད། ཉམས་འགྲོ་གི་རེད། ཟད་ཤོར་གི་རེད། དེ་ལྟ་བུ་ཟད་པར་མི་འགྱུར་བའི་ཆེད་དུ་ལ་དེ་ནི་ཕྱི་དམ་པ་གསུམ་གྱི་རྩིས་ཟིན་པ་བྱ་རྒྱུ་དང་། ཡོང་སྒོའི་ཁྱད་པར་ཅན་དུ་མཇུག་བསྔོ་བ་དམ་པ་འདི་སོགས་ཐམས་ཅད་རྩིས་ཟིན་པ་བྱ་རྒྱུ་དེ་ད་གལ་ཆེ་བ་ཅན་གྱི་ཡིན་པ་དེ་ཐག་ཆོད་པ་ཅན་གྱི་རང་གིས་ཤེས་པ་བྱེད། ཐག་དེ་ཆོད་ཚར་སོང་ན་དེ་ནི་སྦྱོར་བ་ལག་ལེན་དུ་གཏད་པ་དེ་རང་གི་འཐུས་ཤོར་དུ་མ་སོང་བར་འགན་འཁུར་རྒྱུ་ཅན་དེ་ད་གལ་ཆེ་ཤོས་ནང་དུ་དེ་ཡིན་གསུངས་པ་རེད། ད་དེ་གི་བླ་མའི་རྣལ་འབྱོར་དེ་ལ་ཚོགས་ཀྱི་ས་གཏད་ཚུལ་དང་དེ་ནི་ཡན་ལག་བདུན་པ་འབུལ་ཚུལ་གསོལ་བ་ཕུལ་ཚུལ་ལྟ་ཚུལ་རྣམ་པ་གསུམ་ཡོད་པའི་ནང་ནས་ད་ཡན་ལག་གཉིས་དུ་གོང་དུ་འགྲོ་ཚར་བར་གྱི་དེ་འདྲ་ཡིན། དེ་གསུམ་པ་གསོལ་བ་ཕུལ་ཚུལ་ལྟ་ཚུལ་འདི་སོགས་ཐམས་ཅད་ཡང་རྗེས་མའི་སྐབས་སུ་ང་ཚོ་མར་ཐོན་རྒྱུ་འོ་དེ་འདྲ་ཡིན།